འོ་ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་གུས་པའི་སྐད་ཐོག་ལ་ཡ་ཁ་བཏགས་ཀྱི་ད་བཏང་སྟངས་བཏང་ལུགས་ར་བོ་དེ་ཨ་ནི་འགྲེལ་བཤད་རྒྱག་རོགས་བྱེད་དང་གསུངས་འདུག་ད་ཡིན་ནའི་ནི་ངས་ཞེ་པོ་ཞེ་པོ་ཅིག་ཤེས་བསྡད་ཀྱི་མེད། ད་ཡིན་ནའི་ནི་ངས་རོབ་ཙམ་རྒྱག་གི་ཡིན། ཨ་ནི་ལོ་ཆུང་ཁོ་ན་ཚོ་ཏོག་ཙམ་དོགས་ཟོན་བྱེད་དགོས་རེད་འདུག་ལ། ད་ང་ཚོའི་གི་ཁ་བཏགས་ར་བོ་ཆ་བཞག་སོང་ན་སྔོན་མ་ན་ནི་ཚོན་ཁྲ་གཉིས་ར་བོ་ཅིག་རེད། གཅིག་གི་སངས་རྒྱས་ཀྱི་རྣམ་སྲས་མཚོན་བྱེད་བྱས་ཏེ་སེར་པོ་གཅིག་དང་ཨ་ནི་གཅིག་གི་ང་ཚོ་གི་ལྷག་བསམ་མཚོན་བྱེད་ཀྱི་ཁ་བཏགས་དཀར་པོ་ཟེར་བྱས་བྱས་གཉིས་ཡོད་རེད། ད་ང་ཚོའི་གི་ཁ་བཏགས་དཀར་པོ་དེ་ཡིན་ན་ཨ་ནི་ནམ་རྒྱུན་དུ་ནི་ང་ཚོའི་གི་ད་རྟེན་འབྲེལ་ག་འདྲའི་རིགས་ནས་ལས། གཅིག་ནས་བྱས་ན་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་དང་གཉིས་ནས་བྱས་ས་ན་ཨ་ནི་ང་ཚོའི་ཁ་བཏགས་བཏང་སའི་གི་ས་ཆ་དེ་ལ་ཡང་ང་རང་གི་བསམ་པ་རྣམ་པར་དག་པ་ཡིན། སེམས་པ་དཀར་པོ་རྦད་དེ་རང་ལ་ལྷད་རྩ་བ་ཉིད་ནས་མེད། ཨ་ནི་ར་བོ་རེད། ཨ་ནི་གཅིག་དེ་སེར་པོ་དེ་ད་ང་ཚོའི་གི་ནམ་རྒྱུན་དུ་ནས་བླ་མ་དང་ང་ཚོའི་གི་ད་སངས་རྒྱས་ཀྱི་སྐུ་ལ་སོགས་པ་ལ་བྱས་ད་དེ་སྒྲོན་དགོས་རེད་ལ། ཤི་མོ་ཞིག་ད་ད་རེས་རྒྱལ་ས་ཡ་ལྷ་ལ་ཡ་ཨ་ནི་ཁ་བཏགས་དཀར་པོ་སྒོར་མོ་གཅིག་གཅིག་ཡོད་འདི་ཕུལ། ཨ་ནི་མི་ཆོས་ཡོད་ལ་མེད་ཡ་དེ་འདྲས་ད་གྲྭ་པའི་སྒང་ལ་སྨྱོ་ཆོག་པ་ཆོག་བྱས་ནས་ཨ་འདྲས་ལ་ཁ་བཏགས་སེར་པོ་དེ་བཏང་འགྲོ་ཨ། ཨ་ནི་ཕྱི་ནང་བལ་སང་སང་ལོག་བྱས་བཞག་ཨ་འདྲས་རེད་འདུག་ཨ། ཨ་ནི་ལོ་ཆུང་ཆུང་ཁོ་ན་ཚོ་དེ་ཚོའི་ཐོག་ལ་ལེགས་སུ་དོགས་ཟོན་གནང་དགོས་ཀྱི་འདུག་ཨ་ལ། ཁ་བཏགས་དཀར་པོ་དེ་ནམ་རྒྱུན་དུ་ནས་ང་ཚོའི་གི་ད་རྟེན་འབྲེལ་ག་འདྲས་ཅིག་ལ་ཡིན་ནའི་ནས་དཀར་པོ་བཏང་རྒྱུ་དང་། ཨ་ནི་ང་ཚོའི་གི་ད་སངས་རྒྱས་སྐུ་མདུན་ཡིན་ནའི་རེད། བླ་མ་ཡིན་ནའི་རེད། འདི་ཚོ་ལ་ཡང་ང་ཚོའི་གི་ཀུན་བཏགས་དེ་རེད་ཤག་ལ་སེར་པོ་དེ་རེད་འདུག་བ་ལ། ཤེས་མ་ཤེས་ད་ད་རེས་གེ་སར་སེམས་གཏིང་མ་འཇགས། བཟོ་ངན་གྱི་བཟོས། ཉོ་ངན་གྱི་ཉོས། བཏང་ངན་གྱི་བཏང་། དེ་ནི་ཁྲ་ཟིང་དགུ་ཟིང་བྱས་བཏང་བྱས་བཞག་དེ་ནི་ན་ལྷ་འཁྲབ་མཁན་བཟོ་འདྲ་ཆགས་བསྡད་འདུག་བ། ཤི་དངོས་གནས་བྱས་སོང་དེ་འདྲའི་མ་རེད་ལ། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཡང་གུས་པའི་སྐད་ཆ་ཡང་ནོར་འཁྲུལ་དང་ཨ་འདྲ་ཡོད་སོང་ན་འོག་གི་བསམ་འཆར་སྟེགས་བུའི་ཐོག་ལ་བཞག་རོགས་གནང་ཞུ་གི་ཡིན། བཀའ་དྲིན་ཆེ།